ཧོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་ཁྲོམ་སྡེ་ནང་ཚོ་ཞག་མ་བཞི་པ་ཆགས་འདུག་ར། ཨ་ནི་ཚང་མ་གི་སྨོན་ལམ་རྒྱག་ནང་བཞིན་ཨ་ནི་ཚོང་དངོས་གནས་དཔེ་ཡག་པོ་བྱུང་། ད་ལྟ་བར་དུ་ཉི་མ་བཞི། ཨ་ནི་ད་དེ་རིང་ད་ཡིན་དེ་ཞོགས་ཀས་སྒེར་པ་ལ་སྒོ་ཕྱེ་བྱས་ད་དེ་མ་སེ་ཊིང་བྱེད་དེ་ཡོད། འདིར་མ་ངས་ད་ཚོང་རྒྱག་ངས་སུ་སུ་ག་ནས་གཞིས་ཆགས་ག་ནས་ཡིན་མིན་ཚང་མ་དེར་མ་བསྟན་དགོས་ཧ། ཡ་ཡ། འདི་མ་ག་ལེ་ག་ལེ་སྐོར་ར་ཞིག་ཁྲིད་འགྲོ། ལྷ་ས་མར་ཀེཊ། ད་འདི་ཡང་ཟེར་ན་འདུག་བྱས། ད་འདི་ལ་སེ་ནི་ཊའི་ཛར་བྱ་བ་རེད། འདི་སེ་ནི་ཊའི་ཛར་བྱས་ནས་ཡར་བཙུགས་རོ། ད་འདི་ངའི་ཁྲོམ་ཚོ་རེད། ད་དང་པོ་ཀ་སི་ཊ་མར་མང་པོ་ལ་སེ་ཊིང་བྱས་ར་མ་སོང་། ཁོ་རང་ཚོ་མི་ལག་བུ་མོ་ཚོ་དང་ཁོང་ཚོ་སེ་ཊིང་བྱེད་དགོས་རེད། ཡིན་ཀྱང་། འདི་ངའི་ཡག་ཞིག་ཚོང་རྒྱག་ཡ་རེད་ཟེར་ད། ཧའི་བུ་ལ། ཧེ་ལོ། ཨེ་ར་ཇི། ཨེ། ཨ་རེ་ཡར། རེམ། ད་འདི་ངའི་རྒྱ་ཁོ་རེད། ངའི་མི་ལ་བུ་ར་རྙིང་པར་ད། ད་བུ་མོ་གཅིག་སླེབས་སོང་། མོ་ཁ་ལག་ཁྱེར་འདུག་རེད། ए छोटी ने हाय बोलो। शर्म कर रहा है। हाँ। ཁྲོམ་ས་དང་པོ་འདུག་བྱས་སོ། ཁྲོམ་ས་གཉིས་པ། ལུང་རིགས། ཁྲོམ་ས་གསུམ་པ་དེ། ཀོ་ལི་གྷལ་སོ་ན་རེད། སེ་ཊིང་བྱེད་དེ་ཤག་དེ་ནི་ཨ་ཅོ་ཅོའི་ཁྲོམ་ས་རེད། སེ་ཊིང་། ཁྲོམ་ས་རེད་མ་ར། གནས་ཀྱི་རེད། ཡ་ཡ་ཡ་ཡ། དེ་ནས་ད་དེ་ལྷ་དབང་གི་ཁྲོམ་ས་རེད། དཀོན་མཆོག་སྒྲོལ་མ། དཀོན་མཆོག་སྒྲོལ་མ། ཨ་རེ་སེ་ཊིང་བྱེད་དེ་ཟེར་ད། ཨ་ཡ། ཨོ། གེ་ཊི་གཉིས་པ་རེད། གེ་ཊི་གཉིས་པ་ད་མེན་ཀ་སི་ཊ་མར་དེ་ནས་སླེབས་ཡོད་ད། འདི་བ་དེའི་ཁྲོམ་ས་དེ་ང་རང་ཚོ་བེ་ལ་ཀུ་པེ་རྣམ་རྒྱལ་ལྷ་མོ་གི་ཁྲོམ་ས་རེད། ཨོ། རྣམ་རྒྱལ་ལྷ་མོ་ཁྲོམ་ས་འདུག་བྱས། ཨོ་དེ་བཞིན། ཨ་ནི་དེ་ནི་མ་དར་རྒྱས་རེད་ད། ཏི་ང་རང་ཚོ་ཀོ་ལི་གྷལ་དར་རྒྱས། དེ་དར་རྒྱས་ཁྲོམ་ས་རེད། ཨོང་མོ། ཨ་ནི་དེ་མ་འགྲོ། ད་དེ་ང་རང་ཚོ་ཀོ་ལི་གྷལ་བསྟན་འཛིན་ལགས་ཀྱི་ཁྲོམ་ས། དེ་ཁྲོམ་ས་དེ་ང་རང་ཚོ་ཧོན་སུར་རྟ་མགྲིན་ལ་ཁྲོམ་ས་རེད། འདི་ཆོས་སྒྲོན་རེད། ཧོན་སུར་ཆོས་སྒྲོན་གྱི་ཁྲོམ་ས་རེད། དེ་ནས་ཕ་ཡི་ལགས་སུ་བ་དེ་ཚང་མ་རེད། ལྗང་གུ། ཀོན་ཊུར་ལྗང་གུ་དེ་ཚང་མ། འདི་གེ་ཊི་གསུམ་པ་དེ་རེད། ད་འདི་གེ་ཊི་གསུམ་པ། གེ་ཊི་གསུམ་པ་རེད། འདི་བ་ལ་དེ་ང་རང་ཚོ་བེ་ལ་ཀུ་པེ་མིག་མངས་ཕོ་བྲང་མེན་ཊི་གི་ཁྲོམ་ས་རེད། འདི་བ་ལ་བློ་བཟང་། བེ་ལ་ཀུ་པེ་བློ་བཟང་གི་ཁྲོམ་ས་རེད། ད་ཁོ་རང་སེ་ཊིང་བི་ཟི་རེད། དང་པོ་ཤི་ཚོང་ཟེར་ད་བློ་བཟང་། དང་པོ་ཤི་ཚོང་ཟེར་བི་ཟི་རེད་དོ། བློ་བཟང་ཁྲོམ་ས་རེད། འདི་ར་ཧུལ་ཁྲོམ་ས་རེད། ར་ཧུལ་ཁྲོམ་ས། ཚོང་རྒྱག་བྱེད། ད་ཁོ་རང་ཚོའི་སྐད་ཤེས་རེད། ཁྲོམ་ས། ཐུབ་བསྟན་ཁྲོམ་ས། དེ་མ། ཇོ་ཁང་རྣམ་རྒྱལ་གྱི་ཁྲོམ་ས་གསུམ། པ་སངས་དེ་ཨེ། བོན་རྒྱལ་ས་རེད་པ་སངས། སངས་རྒྱས་བོན་ཡོད་ཀྱི་ཨ། རེད། དེ་ནས་མི་འགྱུར་ཁྲོམ་ས། གཅིག་གཉིས་གསུམ། ད་མི་འགྱུར་ཁར་དེ། བུ་མོ་དེ་བཞག་ནས་ཁོ་རང་ཡང་ནས་ཟ་ནས་ཀུན་ཅི་ཟ་ད། ཨ་བ་ལ། ཟ་ཡ་ཉི་མ་མི་ག་ཐོག་ཁ་ཟ་ཡ་ལ། གཟུགས་པོ་ཡང་པོ་རེད་བ་ད། གཟུགས་པོ་ཡང་པོ་རེད་དེ་ཟ་དེ་ཀུན་ཅི་ཟ་ད་མི། ཡ་བེ་ནི་ठीक है ना? हाय बोलो ना एक। नहीं बोलूंगी। हाय तो नहीं बोलूंगी मैं। आना यार। हाँ। ठीक है ना? སོན་ཐམ་ཚར་བྱ་རེད། बोनी हो गया? हाँ? बोनी हो गया? बोनी अभी नहीं हुआ। अभी नहीं हुआ। འདི་ཆེན་པོའི་ཁྲོམ་ཚ་རེད་ཤག་སེ་ཊིང་ཞིག་རེད་ཤག་ཆེན་པོའི། དང་པོ་ཀ་སི་ཊ་མར་མང་པོ་འདུག་ད་ཅ་ལག་པོ་ཟང་ཟིང་ཆ་དེ་སེ་ཊིང་ཞིག་ཞུ་གི། ठीक है ना? अंग्रेजी? एकदम बढ़िया। बोनी कर लिया? बोनी भी नहीं। कल तो मार हो गया ना? कस्टमर अभी नहीं है। कल कैसे था? मार है ना? कल थोड़ा बहुत सर ठीक है। ऐसे ही सर। ད་འདི་བའི་ཁྲོམ་ས་རེད། ཕོང་སུ་བའི། ཨ་ནི་འདི་བ་ལ་བེ་ལ་ཀོ་པི་ཨ་ཁྲི་ལེ་གི་ཁྲོམ་ས། ཨ་ཁྲི་ལེ་ཁྲོམ་ས་རེད། ཨ་ནི་ཁྲོམ་ས་དེ་ག་ར་རེད། དན་བར་གི་ཁྲོམ་ས། ཡིན་པ་ཨ་ཅེ་ཨ་ཁྲི་ལེ་ཁ་སྤྲོད་དེ་ང་རེད། ངའི་ཁྲོམ་ས་འདི་ཀོན་ཊོར་སྔོན་པོ་དེ་པུ་ར། ཡ། ཨ་ནི་འདི་རེད། ད་དན་བར་གི་ཁྲོམ་ས་ཀྲུའུ་ཤི་ས་ཡིན། འདི་ལ་ཁྲོམ་ས་མི་ཚང་24ཡོད་རེད། ཨ་ནི་ཧོང་སུ་བེ་ལེ་ཀོ་པི། ཨ་ནི་ཀོ་ལེ་ཀལ་ནི་རེད། ཡ་ཡ། ཨ་ནི་ད་དེ་རིང་ང་ཚོ་ཉི་མ་བཞི་འགྲོ་ས་རེད། ཁྲོམ་སྟེང་འགྲོ། དེ་རིང་ང་ཚོ་དེ་ཡང་ཅེ་ཀིང་བྱེད་དགོས་རེད། དེ་ལ་ང་ཚོ་ཁྲོམ་ས་སི་ཊི་ཀར་དེ་ཚོ་ཏག་ཏག་སྦྱར་འདུག་མི་འདུག་སི་ཊི་ཀར་ཚང་མ་ལ་འདུག་གོང་ཚད་ཕིག་སི་རེད་རོ། གོང་ཚད་ཚང་མ་ཡི་སི་ཊི་ཀར་འདུག་མི་འདུག་གལ་སྲིད་སི་ཊི་ཀར་མེད་ན་ང་ཚོ་ཕ་ཡིན་རྒྱག་དགོས་རེད། ད་དེ་རིང་ང་ཚོ་ཅེ་ཀིང་བྱས་རེད། ང་ཚོ་དེ་ཅེ་ཀིང་བྱེད་མཁན་ལ་མི་བཞི་ཞིག་བསྐོས་བཞག་རོ། དེ་གཅིག་ང་བྱས། ཨ་ནི་ངའི་རོགས་པ་གསུམ་དེ་འདྲ་ཡོད་རེད། ད་དེ་རིང་ང་ཚོ་ཁྲོམ་ས་དེ་འདུག་སེ་མར་ཅེ་ཀིང་བྱེད་འགྲོ་ཡ་ཡིན། སི་ཊི་ཀར་དེ་ཏག་ཏག་གར་འདུག་མི་འདུག་གཅིག་ལྟ་བ་འགྲོ་ཡ་ཡིན། ཨོ་ད་ང་ཚོ་རྒན་རྒྱལ་ཆེ་ཁྲོམ་ས་དང་པོ་ནས་མར་ཅེག་བྱས་ཁེལ་སོང་། ད་ངའི་ཁྲོམ་ས་རེད། ད་ངའི་ཁྲོམ་ས་ནས་འགོ་བཙུགས་རེད། ཅེག་ཨིན་བྱས། ད་ང་ཚོའི་རོགས་པ་དེ་གཅིག་ལྷ་དབང་རེད། ཧོང་སུ་གི། གཅིག་ར་ཧུལ་བེ་ལེ་ཀོ་པི། ཨ་ནི་ལོང་རི་ཁོ་རང་རེད། ཧོང་སུ་ཡ་སི་ཊར་བྱས་ཤག་ཨ་ནི་ཁྲོམ་ས་ལ་སྐར་མ་གསུམ་གསུམ་ང་ཚོ་ཅེག་བྱེད་དགོས་རེད། ཁྲོམ་ས་གཅིག་ལ། ཡ་ད་འགོ་བཙུགས་སོང་། ཁོ་ཚོ་ཅེག་བྱེད་ཀྱི་འདུག་འདི་ང་ཚོ་ཟླ་བ་ལ་ཚར་གཉིས་བྱེད་དགོས་རེད། ད་དེ་རིང་བྱེད་ན་ནི་འདི་ཟླ་བ་དེ་ད་དུང་ལྡབ་ཤོས་ལ་གཅིག་བྱེད་དགོས་རེད། ད་ནི་ཅེག་བྱེད། གལ་སྲིད་གོང་ཚད་མེད་པ་འགྲོ་ནས་ན། སི་ཊི་ཀར་དང་གོང་ཚད་མེད་པ་དང་སི་ཊི་ཀར་གོ་སྐྱོན་དེ་རིགས་ཡོད་ན་ནི། ང་ཚོས་སི་ཊི་ཀར་གཅིག་ལ་སྒོར་མོ་20ཆད་པ་རྒྱག་དགོས་རེད། ནི། གལ་སྲིད་ཡང་སི་ཊོལ་ནམ་བར་ཁྲོམ་ས་ནམ་བར་དང་གཞན་པ་གི་ཅན་དེ་ཡོད་དེ་ན་ནོར་ནས་སླེབས་ཡོད་ན། དེ་ཚོ་ལ་སྒོར་མོ་50ལེན་དགོས་རེད། ད་ལྟ་ཞེ་དྲག་ཕན་ཆད་སི་ཊི་ཀར་གོང་མེད། ད་སི་ཛན་སྐབས་སུ་ནི་ཅ་ལག་མང་པོ་སྔོ་ལ་ལ་དེ་ཀ་སི་ཊ་མར་མང་པོ་སླེབས་དུས་ནི་སི་ཊི་ཀར་གོ་དོ། ཨ་ནི་ཕ་ཡིན་གོ་ད་ད་ལྟ་ཞག་མ་བཞི་མི་སྟོན་མེད་ར་ཕན་ཆད་སི་ཊི་ཀར་ཚང་མ་ཡོད་བསམ་གི་འདུག་ཁོ་རང་ལ་ཡོད། इसमें ना ये शर्ट का ही नहीं ना, हम शर्ट हटा दिया। नहीं। इधर आप लोग सटाए नहीं ना, मैं अभी हाँ, ये फाइन है, फाइन है, फाइन है। 50रुपये हो गया इसका। ད་ཡིན་འདིར། གཅིག་ལ་གོང་གོ་དེ་བཞག 50रुपये ले आ जाओ। ད་སྒོར་མོ་ 50रुपये फाइन लग गया हम लोग को। 50रुपये लग गया भाई। གཅིག་ཐོན་སོང་། གོང་ཚད་མེད་རྒྱུ་ཞིག་ཐོན་སོང་། སྒོར་མོ་20རེད། हो गया टाइम फिर। हो गया तो एक्स्ट्रा हो गया। एक्स्ट्रा हो गया 5मिनट। རྐང་གཅིག་ཐོན་ཤག་རྐང་གཅིག་ཐོན་སོང་། རྐང་གཅིག་ཁྲིད་ཤག་ད་ལོང་རི་ཡིན་རེད། ཨ་ནི་འཆི་མེད་ལྷ་དབང་ཕོམ་ཧུན་སུར། དུམ་བུ་ཞུ་རུ་ཤ་ལོང་རི་རང་། ལོང་རི་རང་ཅང་སུ་མེད་ལོང་རི། ཇེ་ག་ཚོང་དཔེ་ཡག་པོ་ཐུག་ཇེ་ག་ཚོང་རེད་ཡག་པོ། Oh, Rahul, up, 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 up. एक ठो निकला। 10 रुपये, 10 रुपये, 10 रुपये। 10 रुपये, 10 रुपये। 30 रुपये लग गया। 30 रुपये लग गया। 30 रुपये चाय का पैसा लग गया। हाँ भाई। ད་དེ་ཁྲོམ་ས་རེད། ནང་ལ་ཁྲོམ་ས་རེད། དེ་ན་ཧའི་འགྲོ་ལ་ར་ལེ། བཀྲ་ཤིས་བདེ་ལེགས། ད་ཨིན་སྤེག་ཊར་པུ་ར་འཛུལ་ཤག་ནང་ལོགས་སི་པི་ཨའི། ད་ལོང་རེ་ཅིག་ཡག་པོ་ཞིག་100་ད་བྱུང་། དེ་ཊའིམ་ཡོད་རེད་ཊའིམ་དེ། ར་ཧུལ། ཡག་པོ་ཐོན་གི་ཁ་དོ། ཅག་ཡག་པོ་ཞིག་ཐང་སྟོན་པ། ཐོན་ཚར་སོང་། བོ་ནུ་ཁོ་ཚར་སོང་། ཐང་གཅིག་བྱིན་ར་འོན་ཏེ་ཡིན་སྟོན་ཞིག་གཅིག་བྱིན། མི་ལ་ག་འདྲ་ཚུལ་ཚུལ་ཊའིམ་བཀག་གི་ལྟ་ཊའིམ་ཚུལ་ཚུལ་ཏེམ་པུ་པའི་སྦྱིན་བདག་ time देखना। དེ་སྦྱིན་བདག་གི་ལབ་བཞག་དོ་དེ་ 1 second भी आगे जाने नहीं देना। སྐར་མ་3་འགོར་རོགས་འདུག ठक से बंद करना। ཊའིམ་ལྟ་གི་ལྟ་གི་ཕྱིན་མ་ལྟ་བ་ཡ། སི་པི་ཨའི་ཊའིམ། ད་མ་དེ་ར་ཅི། སི་པི་ཨའི་ཊའིམ། སྐར་མ་3་འགྲོ་དང་མི་འགྲོ་ལྟ་རེད། ཨོ་དེ་མ་སྟ་དེ་རྣམ་ཀུན་ལ་མོ། ཨ་ཇི་མ། ཨོ། ཨོ་དར་རྒྱས་ཁྲོམ་ས་རེད་ད་དེ་ད་དེ་དུས་ཡུར་ད། ཨོ་ད་དེ་ངའི་ཁྲོམ་ས་རེད། རེད། ཨ་ཅེ་པ་སངས་ལགས་ཀྱི་ཁྲོམ་ས། ཁྲོམ་ས་ནམ་བར་15་སུ་རེད། 15་निकाल दो। 100 रुपये फाइन। ཨོ་ད་ཊའིམ་ད་དུས། སྐར་མ་2་འགྲོ། སྐར་མ་3་འགྲོ། སྐར་མ་3། ད་ཇོ་རུ་སྐར་མ་དང་པོ་གི་རེད། བབ་ཞེ་ན་ལ་གི་གོ་ཏོག་རུ་ཡོད་ད་ཇོ་རུ། ངའི་ཁྲོམ་ཚོགས་ཀྱི་ངའི་ཁྲོམ་ཚོགས་པུ་ར་ཡོད་དེ་ཡོད་ད་ཇོ་རུ། ཀེ་དེ་རྐང་པ་ཀེ་གཙང་མ་གཙང་ཡིན་ཀེ་དེ། རྐང་པ་ཡོད་ཡོད་ཡོད་བ་རེ་གོ་ཏོག་ཡོད་མོ་གི་ཀྲེམ་ཡོད་སི་བར་ད་བ། ཀེ་བུ་མོ་དེ་འདི་འདྲ་ཅང་མོ་དོ། ཀ་ཅི་གང་ལ་གོ་ཏོག་ཡོད་སེན་དེ་ལ་གོ་ཏོག་ཡོད། ཨོ། དེ་ག་རེད། ཀ་སི་ཊ་མར། ཀ་སི་ཊ་མར་ལེན་ཞོར་དུ། སྐར་མ་1་དང་ཟླ་བ། ཀི་མི་གཉིས་དང་ཟླ་བ་སྐར་མ་1་འཕྲོ་བརླག་བཏང་སོང་། མ་རེད་སྐར་མ་1་འཕྲོ་བརླག་བཏང་སོང་། ཡོ་སོ་ལི་འཕྲོ། ཝེ་ལ་མ་ཤི་ཝེ་ད་བུ་མོ་དེ་ཚོ་ཡོད་ཅང་མོ་ད་ཅི་གང་ལ་གོ་ཏོག་ཡོད་སོ། ཨ་དེ་ལ་གོ་ཏོག་ཡོད་སོ། ཨོ་ལེ་ལ་བར་སོང་རྐང་པ་ད། ཀུན་སྤྱོད་སོང་རྐང་པ་ལ་མ་གི་བ་ལ་ད་དེ། ད་ཉག་མེ་ཨ་ཅོ་ཆ་ཚང་གཅིག་ཆང་ལ་གསུམ་བྱས་ད་ག་ཚོད་ག་ཚོད། ཆང་ལ་གསུམ་བྱས་གཅིག་བྱས་ད་ད་རུང་ཆང་ལ་གསུམ་བྱས་ད། ཚ་སོ། ཚ་སོ་ད། ད་དེ་གཅིག་བྱས་དམ་གྱི། དེ་གཅིག་བྱས་འདི། ཧ། དེ་པུ་ལ། ད་ཆ་ཚང་། ཆ་ཚང་གཅིག་བྱས། ཡ་ཡ་ཇོ་རུ་ཆེ་ཡ། ཇོ་རུ། ཡ་ལ་ལ་ནི་ཡིད་ཆེས་མ་ད་བྱས་ཇོ། ये देखो अपना ड्यूटी है उसमें करो उसमें क्या है। हाँ यार। ང་ཚོ་ཇ་འཐུང་གི་འགྲོ་དགོས་རེད་ཇ་འཐུང་གི་མིན། པུ་ར་སྐད་ཆ་འདི་ནས་ལེན། དངོས་གནས་དོན་མ་སོ་ཡི་ནམ་རྒྱུན་སྐུ་ཅི་ཚར་གསུམ་གཅིག་བྱས་ཟེར། ཆ་ཚང་བྱས་ལས་ཐ་བ་གསུམ་བྱས། དེ་ནི་མ་ན་འགོ་བཙུགས་དུ་པུ་ར་གཅིག་བྱས། ཡག་པོ་ཅིག་བསྟན་དང་ཁོ་ཚོ་པུ་ར་ལན་ཏིན་སྐད་ཆ་ཟེར་དང་ཨ་པ་པ་པ་ལན་མ་ལན། ཧེ་ལོ། ངའི་ཁྲོམ་ས་རེད་དེ། ཡ་ངའི་ཁྲོམ་ས། देखो। ये जमा। हाय। हाय बोलो। यूट्यूब है, हाँ? ཡ་ཡ། ད་ལོང་འདི་ད་སྒང་ལ་ཡོད་རེད་ད་ང་མང་པོ་པར་འདི། ཆོབ་ཆོབ་ཆོབ་རྒྱག་རོགས། སྒང་ལ་ཡོད། ད་འདི་ངའི་ཁྲོམ་ས་རེད། འདི་སྒོ་ངའི་ནང་ཡང་འདྲེ། ལྟ་ངན་དང་ལ་ཤོ་ལོ། སྒོ་ངའི་ནང་ལ་མ་གཞན་རེད། ལོ། ད་དེ་སོབ་ཊི་རེད་ད། སོབ་ཊི་ཧིལ་ཊོབ། ཚ་ཚ་སྐད། ཚ་ཚ། སྐར་མ་ཨེ་ཌི་ཝན་སི་ཡུ་ཊུབ་འདི་རེད། ཡུ་ཊུབ་འདི་ཨེ་ཌི་ཝན་སི་ཞུ་ཞུ་རོགས། ནས་འདུག་ཨོ་ད་གཉིས་ཐོན་སོང་། བློ་བཟང་ཁྲོམ་ས། 40། སྒོར་མོ་40། ཁྲོམ་ས། གཅིག་གཉིས་གསུམ། अरे मिल गया रे, इधर चाय पैसा मिल गया। འདི་འདི་གསུམ་འོད་དེ་མེད། हाँ, अभी གསུམ་རོ། कितना है? तीन है, चार है? གསུམ། हाँ? གསུམ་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 གསུམ། मिल गया तीन। ཨ་ཅེ་ཀེ་བབ་གསུམ་ཐོན་སོང་། नहीं, नहीं, འདི་གསུམ་གཅིག་པོ་རེད། འདི་ཆེ། ये तीन को लगा, ठीक है? ཡ་ད་ཚར་སོང་། གསུམ་ཐོན་སོང་ད། བོ་ནི་རྒྱག་པ་རེད་ད། बोनी तो करना है, चीवा को बोनी नहीं करेगा, कैसे होगा? ཡ་འདི་སོང་ད་གོ། ཡ་ར་ཀེ་གོ་དེ་ན། ཡ་ལ་ར་ཀེ། ཡ་ད་དེ་རེ་ཤེས་འོང་། འོན་ཏེ་སེ་ད་དྷན་བཱད་ཀྱི་ཁྲོམ་ས་གྲོང་པ་24ཡོད་རེད་ལ། གྲོང་པ་24ནི་སའུ་ཐི་ནས་རེད་ཚང་མ། ཀོ་ལེ་གལ་བེ་ལེ་ག་བི་ཧོན་སུར་རེད་གྲོང་པ་24ཚང་མ། ཨ་ནི་འདི་འདི་རང་ཡིན་ད་དེ་རིང་གི་ད་དྷན་བཱད་ལྷ་ས་མར་ཀེ་ཊི་ཊུར་ཞིག་ཡིན་རོ།